རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཛ་དྲག་གི་སྐད་ཆ་ཡིན། ད་ལྟ་དྲ་སྒམ་ཅིག་བཏོན་ནས་བསྡད་ཤག་ང་ལ་འབྱོར་སོང་། ཨ་ནི་འདི་ནང་ལ་ཅིག་ལྟ་དུས་ཙམ་པ་ལ། ངེད་ཀྱི་སེམས་གཏིང་ནས་གུས་ཞབས་བྱེད་ས་བོད་པའི་གི་དཔའ་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བྱས། ཨ་ནི་དེ་ནས་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་ཀྱི་པར་དེ་འདྲའི་སྦྱར་ནས། ཨ་ནི་ཁོ་རང་རྣམ་པ་གིས་ཚེ་བརྟན་ཆོས་སྒྲོན་འཕྲོ་བརླག་བཏང་བ་རེད། དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་རེད་ཤག་ར། ད་གཞན་པ་ཙ་རི་པ་རེ་ང་ཡ་བྱས་མེད། ཨ་ནི་ང་ཚོའི་གི་བོད་ཀྱི་ཁ་ལ་གོར་ད་རེ་བ། དངོས་གནས་ང་ཚོའི་གི་བྱེད་དགོས་ས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ། དེ་ནས་གཉིས་དྲུག་ནས་འདུག་ཁོ་རང་རྣམ་པ་ལ་ཅིག་སྐྱོན་བཙུགས་ཡ་དང་དེ་ཚོ་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲའི་གི་མི་བཟང་པོ། བོད་ལ་ཤ་ཞེན་ཡོད་མཁན། བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་སོ་སོའི་གི་ཁེ་ཕན་ལ་རྩ་བ་ཉིད་ནས་མ་ལྟ་ནས་ཨ་ནི་དཀའ་ལས་རྒྱབ་མཁན་དེ་ཚོ་ལ་དམའ་འབེབས་བཏང་། ཨ་ནི་མཐོང་ཆུང་བཏང་། ཨ་ནི་དེ་འདྲའི་གི་དྲ་སྒམ་དེ་ནས་བཟོས་ནས་ཕར་ཚུར་ཨ་ནི་བཀྲམ་བསྡད་ཡ་དེ་ཨ་ནི་ད་ནང་རང་གི་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་རེད་ཤག་ཡིན་ན་ཡང་དེ་ལ་དེ་དོ་སྣང་མ་གནང་རོགས་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ངེད་ཀྱི་ག་རེ་ལབ་དགོས་རེད། གཟིགས་མཁན་ཡོད་རེད་བ། ད་ལྟ་ངེད་ཀྱི་ལམ་ཕྱོགས་ལ་འགྲོ་མཁན། ང་རང་ཚོའི་གི་འཐབ་རྩོད་ལ་ཨ་ནི་སེམས་ཤུགས་ཡོད་མཁན། བོད་རང་དབང་ཅན་གྱི་རྒྱལ་ཁབ་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད། ཧོ་པི་ཡོད་མཁན། རེ་བ་ཡོད་མཁན་ཚང་མ་ལོ་ཡ་མེད་བཏང་རོགས་གནང་ཞུ་ཡ་ཡིན་རོགས། ཡ་འདི་རྩ་བ་ཉིད་ནས་བདེན་པ་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་མི་སུ་གཅིག་ལས་འཕྲོ་བརླག་བཏང་ཡ་མ་རེད། སུ་གཅིག་ལས་དེ་འདྲ་བྱེད་ཀྱི་མ་རེད་བ། མོ་རང་རང་བཞིན་གྱིས་མོ་རང་གི་ཕྱག་ལས་དེ་ལ་ལྟ་ནས་མོ་རང་ལ་ཕོ་ལོ་ཝར་ཧོན་ཐོར་རེ་མང་པོ་ཡོད་རེད། ཨ་ནི་དཔའ་མོ་ཅིག་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་གུས་ཞབས་བྱེད་དགོས་ས་ཅིག་རེད་རེད་བ། རྗེས་མ་བོད་རང་བཙན་ཐོབ་དུས་ཙམ་པ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལོ་བོད་ཀྱི་རྒྱལ་རབས་ནང་ལ་དཔའ་བོ་དང་དཔའ་མོ་ལ་ནི་ཐེབས་བསྡད་ཀྱི་མི་སྣ་རྣམ་པ་རེད། ཨ་ནི་དེ་ཚོའི་གི་ཚེ་བརྟན་ཆོས་སྒྲོན་འཕྲོ་བརླག་བཏང་སོང་ལབ་ཡ་དེ་ད་རྩ་བ་ཉིད་ནས་འགྲིག་མ་རེད། ང་རང་གི་ཁོ་རྣམ་པ་གི་ཕྱག་ལས་བྱེད་སྟངས་ལ་ལྟ་ནས་ང་རང་སེམས་ཤུགས་འཕར་གྱི་འདུག་བོད་རྒྱལ་ཁབ་ཆེན་པོ་དོན་དག་ལ་སེམས་ཤུགས་འཕར་གྱི་འདུག་ཞུ་ཡ་ཡིན་རོགས། ད་དེ་ཆུང་དུས་ག་ནས་བོད་ཁྱིམ་སློབ་གྲྭ་ལ་འགྲོ་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་དེ་ཚོ་ད་ཏོག་ཙམ་ཅིག་ཤེས་པ་འདྲ་བོ་ཅིག་གི་སྐད་ཆ་རེད། དེ་ནས་མཐོ་རིམ་སློབ་གྲྭ་ལ་འགྲོ། མི་ཚེ་གི་ཉམས་མྱོང་མང་པོ་བསགས། ཨ་ནི་སྔོན་མ་ཆུང་དུས་ག་ནས་དེ་འདྲའི་ག་རེ་ལབ་དགོས་རེད། རང་བཙན་འཐབ་རྩོད་ཀྱི་ཐོག་ལ་སློབ་སྦྱོང་ཡག་པོ་ཞེ་དྲག་མ་རག་དུས་ཙམ་པ་ལ་ཨ་ནི་ངེད་ཀྱི་བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་ཅིག་ལས་ཀ་བྱས་ལ་ཏོག་ཙམ་ཅིག་ཨ་ནི་ཕྱི་དྲགས་སོང་ཞུ་ཡ་ཡིན། དེ་ཡང་ནོར་འཁྲུལ་དེ་ང་ཚོའི་གི་སྤྱི་ཚོགས་ཀྱི་ནོར་འཁྲུལ་ཡིན་ཞུ་ཡ་ཡིན་ར། དགེ་རྒན་རྣམ་པ་གི་ཕྱག་ལས་དེ་ག་རེ་ལབ་དགོས་རེད། སྤྱིར་བཏང་ནས་སློབ་དེབ་ནང་ཡོད་ཡ་དང་དེ་ཚོ་དང་སྦྱང་ཡས་རེད། དགེ་རྒན་ཡོད་ནའི་རེད་མེད་ནའི་རེད། སྦྱང་མཁན་གཅིག་གིས་ཤེས་འགྲོ་གི་རེད་ཟེར་བ་ཡང་། ཡིན་ནའི་འཐབ་རྩོད་ལ་འཐབ་རྩོད་པ་ཆགས་ཡ་དེ་ཨ་ནི་མི་སྤུ་གུ་ཆུང་དུས་སྐྱེས་ནས་ཕྱིན་ནས་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལས་འགན་ཡིན་དུས་ཙམ་པ་ལ། ང་གནས་ཚུལ་འདི་མཐོང་བ་དང་ང་ཧང་སངས་ནས་ང་ I'm just speechless ལབ་ཀྱི་ཡོད་ཨ། ཡང་ཧོན་ཐོར་རེ་གི་ཐབས་སྐྱོ་བོ་འདྲ་བོ་ཅིག་མཐོང་སོང་ར། འདི་མི་གིས་ང་ལ་ཅིག་ག་རེ་ལབ་དགོས་རེད། འཕྲོ་བརླག་བཏང་ཡ་ལབ་ཡ་དེ་འདྲ་ཡོད་མ་རེད། ང་མི་འཕྲོ་བརླག་འགྲོ་རྒྱུ་ཅིག་ཡིན་བསམ་གྱི་མི་འདུག་ར། ང་རང་སོ་སོའི་གི་བོད་པ་ཅིག་ཡིན་པ་ཙམ་གྱིས་ལས་འགན་དེ་འཁྱེར་གྱི་ཡོད་བསམ་གྱི་འདུག་བྱས་ཙང་གལ་སྲིད་ཕྱག་ལས་ཡག་པོ་གནང་མཁན་དེ་ཚོས་ཀྱིས་ཨ་ནི་མི་ལ་ཨིན་ཕུ་ལུ་ཨེན་སི་ཡག་པོ་སྤྲད་ཐུབ་ན་ཨ་ནི་ཁོ་རང་ཚོ་འཕྲོ་བརླག་བཏང་བ་མ་རེད། ཁོ་རང་ཚོ་ཨིན་ཕུ་ལུ་ཨེན་སར་རེད། ཨིན་ཕུ་ལུ་ཨེན་སར། སོ་ཤལ་ཨིན་ཕུ་ལུ་ཨེན་སར། ཨ་ནི་སོ་ཤལ་ཙམ་མིན་པ་ཁོ་རང་ཚོ་གིས་བོད་གཞུང་ནང་ལོགས་ལ་ཕྱག་ལས་གནང་ནས་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ཡག་པོ་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ང་རང་གི་ངོས་ནས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་རེད་བ། ཡང་ནི་བོད་མི་གཅིག་འཐབ་རྩོད་པ་ཡག་པོ་ཆགས་པ་ཡིན་ན་ ཨ་ནི་དེ་ལ་སི་ཊར་ཡིན་མདོག་ཁ་པོ་དེ་འདྲའི་གི་ཕྱག་ལས་གནང་སྟངས་འདི་མཐོང་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་བུད་མེད་དེ་ལ་འཕྲོ་བརླག་འགྲོ་བ་ལ་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ལབ་ཡིན་ར། ཡང་འདི་ཡང་དར་ནག་རང་གི་འདི་རེད། ཁོ་རང་ཚོ་གི་པྲོ་ཇེཀ་འདི་རེད་ཤག་ད་དར་ནག་གི་རིམ་པ་རིམ་པ་ཐོག་ནས་ཅིག་གི་པི་ལན་ངན་པ་ཅིག་འཆར་གཞི་ངན་པ་བརྗོད་ར། འདིའི་ནང་ལོགས་ལ་ད་ལྟ་ང་མཉམ་དུ་ཚུད་བསྡད་རྒྱུ་རེད་ཞུ་ཡིན་ར། ཡང་ང་ཚོ་དར་ནག་ཁྱེད་རང་ཚོ་ལ་ཅིག་དེ་འདྲས་མེད་ར། ཡང་ང་ཚོའི་གི་འཐབ་རྩོད་བོད་རྒྱལ་ཁབ་ཆེན་པོ་སོ་སོའི་གི་ལག་པ་ལ་ཚུར་རག་ཡ་གི་ལམ་ལ་བར་ཆད་མ་བཏང་རོགས་གྱིས་ཞུ་ཡིན་ར། ཡང་གཞན་པ་ཁྱེད་རང་ཚོ་ལ་ཅིག་ཞེ་དྲག་ཞེ་དྲག་ལབ་ཡ་མེད་ར། ཡང་ཅིག་ལས་འགུལ་ཆུང་ཆུང་ཅིག་སྤེལ་ན་འདི་ཡང་སང་ཉིན་གནངས་ཉིན་ཁྱེད་རང་ཚོ་གི་ལས་ཀ་དེ་གྲུབ་རྫོགས་འགྲོ་གི་རེད་ར། ཡང་བར་ཆད་དེ་རྫོགས་དུས་གྲུབ་འདི་རྫོགས་ཀྱི་རེད་ར། ཡིན་ན་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཕྱག་ལས་གནང་རྒྱུ་དེ་ཨ་ནི་རྦད་ཁོ་ར་མི་རབས་མང་པོའི་གི་བསྡད་ཡག་གི་ག་ལབ་དགོས་རེད། གནས་ཚུལ་ཅིག་ཆགས་བསྡད་ཀྱི་རེད་ར། ཡང་ཧོན་ཐོར་ཡག་གི་རྩ་ཆེན་པོ་རེད། ད་ངེད་ཀྱིས་ཡིན་ཡང་ག་རེ་ལབ་ཡིན་ཟེར་ན་ར། ཡང་ all my fans ར། གལ་སྲིད་ཁྱེད་རང་ཚོས་ཀྱིས་ངེད་ཀྱི་ང་རང་གི་འགྲོ་སྟངས་དང་ཆབ་སྲིད་ཀྱི་ལྟ་བ་དེ་ལ་དགའ་གི་འདུག་ན་ར། ཨ་ནི་ཐུགས་རྗེ་གནང་སུ་ལ་ལབ་དགོས་ཀྱི་རེད། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཁོ་རང་ཚོའི་གི་ཕྱག་ལས་གནང་རྒྱུ་དེ་གཅིག་བྱས་ར། ཨ་ནི་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཁོ་རང་ཚོའི་གི་བོད་སྤྱི་གི་དོན་དག་ལ་ཕྱག་ལས་གནང་རྒྱུ་དེ་ལ་ཨ་ནི་ང་ཚོ་ཚང་མས་གི་རྗེས་སུ་ཡི་རང་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡོད། ང་རང་ཚོའི་གི་ལམ་ཕྱོགས་དེ་ཨ་ནི་རང་བཙན་གྱི་ལྟ་བ་དང་ཨ་ནི་བདེན་པའི་གི་འཐབ་རྩོད་དེ་ལ་དགའ་མཁན་ཅིག་ཡིན་པ་ཡིན་ན་ང་ཚོ་མི་འཕྲོ་བརླག་འགྲོ་རྒྱུ་མ་རེད། འཕྲོ་བརླག་འགྲོ་མཁན་བོད་ལ་མ་དགའ་མཁན། རྒྱ་གི་ཕྱག་ལ་བསྡད་འདོད་ཡོད་མཁན། བོད་གཞུང་ལ་ངོ་རྒོལ་བྱེད་མཁན། ང་ཚོའི་གི་དམངས་གཙོ་གཏོར་བཤིག་བཏང་མཁན། ང་ཚོའི་གི་ཆོས་དང་རིག་གཞུང་འཕྲོ་བརླག་བཏང་མཁན། དེ་ཚོ་གི་མི་དེ་འདྲ་ཡོད་ན་དེ་ཚོ་འཕྲོ་བརླག་འགྲོ་རྒྱུ་རེད། འཕྲོ་བརླག་སུས་བཏང་མ་བཏང་དེ་ཧ་གོ་གི་མེད་ཟེར་ར། ཡང་ཡིན་ནའི་ང་རང་ཚོ་ང་ཚོ་འཕྲོ་བརླག་འགྲོ་རྒྱུ་གི་མི་མ་རེད། ང་ཚོའི་གི་སི་ཊར་དཔའ་བོ་དཔའ་མོ་ད་ལྟ་སྤྱི་འཐུས་ནང་ལ་བསྡད་འདུག་བ། ཁོ་རང་ཚོ་མི་སུ་བཅས་འཕྲོ་བརླག་བཏང་དགོས་མ་རེད། ཁོ་རང་ཚོ་མི་སྤུས་དག་པོ། ཌའི་མོན་ཌི། ཌའི་མོན་ཌི་ནང་ལོགས་ནས་ཀོ་ཧི་ནོར་ཌའི་མོན་ཌི་འདྲ་བོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་གི་དྲ་སྒམ་དེ་འདྲས་ཅིག་འགྲོ་འགྲོ་རྒྱུ་ཞིག་འདུག་བ། ཡང་དེ་ཚོ་ལ་ཡ་མ་བྱེད་རོགས་གནང་ཞུ་ཡ་ཡིན་ར། ཡང་དེ་ཚོ་བར་ཆད་ནང་ལོགས་ནས་བར་ཆད་གཞན་པ་ཅིག་ཐོན་བསྡད་ཀྱི་རེད། ཡིན་ནའི་ང་རང་ཚོའི་གི་ལས་ཀ་དེ་བདེན་པའི་འཐབ་རྩོད་ཡིན་དུས་ཙམ་པ་ལ་རྒྱལ་ཁ་ཏན་ཏན་མགྱོགས་པོ་ཐོབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། ཨ་ནི་བོད་ལ་སྐུ་ལུས་མེར་སྲེག་བཏང་མཁན་མང་པོ་ཅིག་ཡོད་རེད། ཁོང་རྣམ་པ་གིས་བོད་རྒྱལ་ཁབ་ཆེན་པོའི་གི་རང་བཙན་དོན་དག་ལ་སྐུ་ལུས་མེར་སྲེག་བཏང་ཡོད་རེད། དེ་ནས་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་ཡོད་རེད། བཙོན་ཁང་ནང་ལ་མྱངས། རྒྱ་མི་གི་གདུག་རྩུབ་འོག་ལ་མྱངས་བྱས་ནས་དེ་ག་རེ་ལབ་དགོས་རེད། དཀའ་ལས་མང་པོ་ཅིག་འཕྲད་པ་ཡིན་པ་ཡིན་ནའི་ད་དུང་བོད་དེ་རྩ་བ་ཉིད་ནས་དྲན་པ་མ་བརྗེད་ནས་བོད་དེ་རྒྱ་ལ་མ་བཙོང་ནས་སོ་སོའི་གི་སེམས་ལ་ཨ་ནི་ལྟ་བ་བརྟན་པོ་ཅིག་བསྡད་ཡོད་རེད། བོད་རང་བཙན་དེ་ཉི་མ་གཅིག་རག་གི་རེད། ང་ཚོས་འདིའི་དོན་དག་ལ་དཀའ་ལས་རྒྱག་དགོས་རེད་ལབ་ནས་དཀའ་ལས་རྒྱག་དགོས་རེད། སྔོན་མ་རྒྱབ་ཚར་མཁན་གྱིས་རྒྱབ་ཡོད་རེད། ད་ལྟ་གི་འགྲོ་དང་འགྲོ་བཞིན་པ་ Living Stars of Tibet ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚང་མ་ལོ། ཐུགས་རྗེ་ཆེ་གནང་ཞུ་ཡིན། བཀའ་དྲིན་ཆེ། ཁྱེད་རང་རྣམ་པ་གིས་ང་ཚོ་གི་བོད་མི་མང་པོ་ཅིག་ལ་ཨ་ནི་སོ་སོའི་གི་ཕྱག་ལས་ཀྱི་ཐོག་ནས་སེམས་ཤུགས་སྤར་ནས་རང་བཙན་གྱི་འཐབ་རྩོད་ལ་ཧ་ལས་པའི་གི་ཕན་ཐོགས་ཀྱི་འདུག་ཨ་ནི་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ། ཨ་ནི་དྲ་སྒམ་དེ་འདྲའི་ཆོ་མེད་དེ་འདྲའི་དོན་འཁྱོལ་གྱི་ཁྱེད་རྣམ་པ་ལ་གནོད་ཡོད་ན་ཨ་ནི་ངེད་ཀྱི་དར་ནག་གི་ཁོ་རང་ཚོའི་གི་ལྟ་བ་ལོག་པ་དེ་ད་བྱམས་དང་སྙིང་རྗེ་གི་ཐོག་ནས་ཁོང་ཚོ་ལ་ཨ་ནི་བྱམས་དང་སྙིང་རྗེ་གི་ཐོག་ནས་ཁོང་ཚོའི་གི་ཚབ་ཐོག་ནས་ངེད་ཀྱི་དགོངས་དག་ཐུགས་བདེན་ཞུ་ཡས་ཡིན། ང་རང་གི་ནོར་འཁྲུལ་དེ་ངེད་ཀྱི་དར་ནག་པར་ཊི་དེ་ལ་དགའ་ནི་མེད། ཡིན་ནའི་དེ་ཚོའི་གི་ངེད་ཀྱི་མིང་དེ་བེད་སྤྱོད་བཏང་ནས་ཨ་ནི་ཁྱེད་རྣམ་པ་ལ་ཅིག་ག་ལབ་དགོས་རེད། མིང་ནག་པོ་བཟོ་ཡ་ཐབས་ཤེས་བཏང་གི་འདུག་ཨ། དེའི་གི་བྱེད་སྒོ་དེ་ལ་ངེད་ཀྱི་དགོངས་དག་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ། Keep shining. Okay. བོད་རྒྱལ་ལོ།